ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད་བ། ད་ཅིག་ཕ་གིའི་ཁོ་རང་ཚོ་བླ་ཆེན་ཁག་མང་པོ་ཚོས་བོད་བརྒྱུད་ནང་བསྟན་ལ་ཡ་ད་འདུལ་བའི་ཉམས་ལེན་རེད་བ། དམ་ཆོས་འདུལ་བའི་ཉམས་ལེན་ཡོད་པ་འདི་ཁོང་ཚོས་དོ་སྣང་ཆེན་པོ་ཡོད། འདི་ཨ་ནི་ད་དུང་ཕ་གིའི་ཞིབ་འཇུག་དང་ཨ་ནི་འདིའི་ཐོག་ལ་ཁོ་རང་ཚོས་ཤེས་འདོད་ཡོད་ཅེས་འདི་འདྲས་གསུང་གི་འདུག་བྱས་ཙང་འདི་འདྲས་ཡིན་དུས་མུ་མཐུད་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཕན་ཚུན་ཨ་ནི་སྦྱང་བཤད་གནང་ཡ་དང་ཅིག་ཕ་གིའི་བགྲོ་གླེང་དང་ཡང་ཅིག་ག་རེ་ཟེར་དགོས་རེད། སེ་མི་ནར་དང་འདི་འདྲས་ཚུགས་ཐུབ་པ་ཡིན་ན་ཏན་ཏན་ཕན་ཚུན་གཉིས་ཀ་ལ་ཡ་ཐུགས་ཕན་ཆེན་པོ་གསོས་ཡ་གི་རེ་བ་ཡོད་ས་རེད། ཤྲི་རི་ལང་ཀ་འམ་སིང་ག་ལ་ནི་ལོ་ངོ་2000་ལྷག་གི་ལོ་རྒྱུས་ལྡན་པའི་ནང་པའི་ཡུལ་གྲུ་རྙིང་ཤོས་གྲས་ཤིག་ཡིན་ཞིང་། རྒྱལ་ཁབ་དེ་ན་ཡོད་པའི་ནང་པའི་ཆོས་བརྒྱུད་ཁག་ཅིག་ནི་ལོ་མང་རིང་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་ཉེ་སྔོན་ཡུལ་གྲུ་དེའི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དམིགས་བསལ་གྱི་བཀའ་འདྲི་ཞུས་པར། བོད་བརྒྱུད་ནང་བསྟན་དང་སིང་ག་ལའི་ནང་པའི་དབར་ཐེག་ཆེན་དང་ཐེག་དམན་ཞེས་དབྱེ་ཡོད་ཀྱང་། ཚང་མ་སྟོན་པ་གཅིག་གི་རྗེས་འབྲང་པ་ཡིན་པས། སིང་ག་ལའི་ནང་པ་ཚོས་ཀྱང་དེ་ལྟར་ངོས་འཛིན་གནང་གི་འདུག་ལ། བོད་བརྒྱུད་ནང་བསྟན་དང་སིང་ག་ལའི་ནང་པའི་དབར་ཐུན་མོང་མ་ཡིན་པའི་འབྲེལ་ལམ་དེ་མུ་མཐུད་དམ་ཟབ་ཏུ་གཏོང་དགོས་པ་གསུངས་ཤིང་། ལྷག་པར་དུ་སིང་ག་ལའི་བླ་ཆེན་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གང་ཉིད་མཆོག་ལ་ཧ་ཅང་གི་ཐུགས་མཉེས་པོ་གནང་གི་འདུག་ཅེས་གསུངས་བྱུང་། ང་ཚོ་ཐུགས་ལ་ཡང་མཉེས་པོ་ཞེ་དྲག་གནང་གི་འདུག་མཉེས་པོ་གནང་། ཨ་ནི་ཅིག་ལྷག་དོན་དུ་ཨ་ནི་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་ལ་ཨ་ནི་སྐུ་ཁམས་ག་འདྲས་ཡོད་མེད་དང་། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡ་ཨ་ནི་མཛད་འཕྲིན་ཞེ་པོ་ཅིག་རླབས་ཆེན་པོ་ཨ་ནི་དཔེ་ད་ལྟ་བར་དུ་ད་ལོ་མང་པོའི་རིང་གནང་འདུག་དེ་ལ་དཔེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རོགས་བྱེད་ཟེར་ནས་དེ་འདྲས་ནན་པོ་བྱས་ནས་གསུང་མཁན་ཁོ་རང་ཚོ་ཁག་མང་པོ་དེ་འདྲས་ཅིག་གསུང་གི་འདུག་གཞི་རྩའི་ཆ་ནས་སིང་ག་ལའི་རྒྱལ་ཁབ་ནང་ཡོངས་སུ་གྲགས་པའི་ཆོས་བརྒྱུད་ཆེན་པོ་གསུམ་སྟེ། སི་ཡམ་ནི་ཀ་ཡ་དང་ཨ་མ་ར་པུ་ར་ནི་ཀ་ཡ། ར་མ་ན་ཡ་ནི་ཀ་ཡ་བཅས་ཡིན་ཞིང་། ད་རེས་རིན་པོ་ཆེ་མཆོག་ཆིབས་བསྒྱུར་སྐབས་གོང་ཞུས་ཆོས་བརྒྱུད་ཀྱི་བླ་ཆེན་ཕལ་ཆེ་བ་ལྷན་དུ་མཇལ་འཕྲད་ཀྱིས་སངས་རྒྱས་ཀྱི་བསྟན་པ་དར་སྤེལ་སོགས་དང་འབྲེལ་བའི་སྐོར་བཀའ་བསྡུར་གནང་འདུག་པ་མ་ཟད། རིན་པོ་ཆེ་མཆོག་སིང་ག་ལའི་ལྷོ་ཕྱོགས་ཁུལ་དུ་ཆགས་པའི་ཁན་ཏི་བི་ཧ་ར་དགོན་པར་གདན་ཞུས་ཀྱིས་ཡུན་རིང་གི་ལོ་རྒྱུས་ལྡན་པའི་སྟོན་པའི་སྣང་བརྙན་དང་རིང་བསྲེལ་སོགས་དམིགས་བསལ་གྱི་མཇལ་ཁ་ཐོབ་འདུག་པ་འདི་ནི་སྐལ་བ་བཟང་པོ་ཞེ་དྲག་ཡིན་ཞེས་གསུང་གི་འདུག་ད་ཡིན་ནའི་གཙོ་བོ་འདྲ་བོ་དེ་ཁན་ཏི་ཟེར་གྱི་རྒྱལ་ཁབ་ཁ་ཕྱོགས་རེད། དེ་གྲོང་ཁྱེར་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་ཚེམས་ཀྱི་རིང་བསྲེལ་བྱས་ནས་དེ་འདྲ་ཕྱིན། ད་དེ་ཁོ་རང་ཚོའི་རྟེན་གྱི་གཙོ་བོ་འདྲ་བོ་རྒྱལ་ཁབ་ཀྱི་གཙོ་བོ་འདྲ་བོ་དེ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཝ་སི་ཀ་ཏུ་ཟེར་ཡ་དེ་ལ་ཡ་སངས་རྒྱས་ཀྱི་ཡང་རིང་བསྲེལ་དེ་ཌོ་ཀུ་མེན་ཊེཌ་ཟེར་གྱི་འདུག་ཁོང་ཚོའི་ལུགས་ཡ་ཁ་ཕྱོགས་ལོ་རྒྱུས་ཡ་བཤད་ཡ་ཡོད་པའི་གི་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དེ་འདྲ་བྱས་ནས་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ཨ་ནི་སྤྱིར་བཏང་དེ་ཚོའི་རིང་བསྲེལ་དེ་ཚོ་དུས་རྒྱུན་མི་མང་ལ་མཇལ་ཁ་བཏང་ཡ་དཔེ་དཀོན་པོ་ཞེ་དྲག་རེད། དཔེ་ལོ་7་ལ་ཡ་རེ་རེ་ལ་ཡ་ཨ་ནི་མཇལ་ཁ་བཏང་གི་ཡོད་རེད། ཡིན་ནའི་ཁྱེད་རང་ད་ཨ་ནི་བོད་མི་རིགས་དང་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་གུས་བརྩི་ཡོད་པ་ཡིན་དུས་ཙང་ནས་དེའི་གུས་ཞབས་མཚོན་ཆེད་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་མཇལ་ཁ་བཏང་གི་ཡོད་ཚེ་ང་ཚོ་ལ་ཡ་དམིགས་བསལ་གྱི་མཇལ་ཁ་ཐོབ་བྱས་ནས་ཨ་ནི་ཞེ་དྲག་གི་སྐལ་པ་བཟང་པོ་བྱུང་སོང་། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕྱི་ཟླ་དང་པོའི་ཚེས་26་ཉིན་སིང་ག་ལར་ཆིབས་བསྒྱུར་གྱིས་སྤྱི་ཟླ་2་པའི་ཚེས་7་བར་ཉིན་གྲངས་10་རིང་ཡུལ་གྲུ་དེའི་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་དུ་མ་ཞིག་བསྐྱངས་འདུག་ལ། ལྷག་པར་དུ་བོད་བརྒྱུད་ནང་བསྟན་དང་སིང་ག་ལའི་ཡུལ་གྱི་ནང་ཆོས་དབར་བསམ་ཚུལ་བརྗེ་ལེན་གནང་རྒྱུའི་དགོངས་གཞི་དང་ཐུགས་རེ་ཡོད་སྐོར་ཡུལ་དེའི་བླ་ཆེན་ཁག་དང་བཀའ་བསྡུར་རིམ་པར་གནང་འདུག་རྒྱལ་ཁབ་འདི་ནང་ལ་ཡ་ད་ཅིག་ཕ་གིའི་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པའི་གི་བྱིན་རླབས་ལ་བརྟེན་ནས་ཨ་ནི་མི་དེ་ཚོའི་གཤིས་ཀ་ཡིན་ནའི་ཨ་ནི་བཟང་པོ། ཨ་ནི་ཅིག་ཕ་གིའི་གུས་ཞབས་དང་ལྡན་པ། ཨ་ནི་ཅིག་བསམ་བློ་བཏང་སྟངས་དེ་ཚོ་ལས་རྒྱུ་འབྲས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་བསམ་བློ་འཁྱེར་གྱི་ཡོད་པའི་གི་ཚོར་སྣང་དེ་ཤུགས་ཆེན་པོ་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་རྡ་རམ་ས་ལའི་སྡེ་ཚན་གྱི་ཐོག་ནས་གལ་ཆེན་པོ་བྱས་ནས་ཨ་ནི་བཅར་འདྲི་གནང་ཡ་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་སྔོན་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་དཀའ་ངལ་དེ་མེད་པའི་སྐབས་སིང་ག་ལའི་དད་ལྡན་མང་དག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་མཆོག་གི་བཀའ་ཆོས་ཞུ་སྲོལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡིན།